ཁུལ་ལ་དོ་སྣང་དང་རྒྱུས་ལོན་བྱས་ཏེ། རྔ་བའི་ཡུལ་གྱི་མཐོང་ཐོས་སྣ་ཚོགས་ཁྱེད་ལ་འབུལ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་གངས་ཅན་མཐོ་སྒང་གི་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ང་མདོ་འཛིན་པ་མཚོ་མོ་སྐྱིད་ཡིན། རེད། དེ་ཡིན་ན་དེ་རིང་གི་དྲ་ལམ་གསར་འགྱུར་དང་སྐབས་དོན་བརྗེ་ལེན། མང་ཚོགས་མཐོང་ཐོས་བཅས་ཀྱི་ནང་དུ་ད་རན་ཡོད་པའི་གནས་ཚུལ་ག་འདྲ་ཞུ་བར། ད་ང་ཚོས་མཉམ་དུ་རྒྱུས་ལོན་ཟིག་བྱེད་ལ། རེད། གཟིགས་མོ་ལྷན་རྒྱས། ཐོག་མར་ཡིན་ཚིག་གི་དེ་རིང་གི་དྲ་ལམ་གསར་འགྱུར་ནང་དུ་ང་ཚོས་ཁྱེད་ལ་རྔ་བ་ཁུལ་གྱི་གཟའ་འཁོར་གཅིག་གི་རིང་གི་གསར་འགྱུར་གལ་ཆེན་རྣམས་ཞུ་རྒྱུ་ཡིན་ལ། དེ་ནས་སྐབས་དོན་བརྗེ་ལེན་གྱི་ནང་དུ་ཡིན་ཚིག་གི་ང་ཚོས་ཁྱེད་ལ་ནུབ་རྒྱུད་དངོས་མང་སྟོན་ཚོགས་ལས་རྔ་བ་ཁུལ་གྱི་འགྲེམས་སྟོན་གྱི་གནས་ཚུལ་ངོ་སྤྲོད་བྱ་རྒྱུ་ཡིན། རེད། དེ་ཡིན་ན་དེ་རིང་གི་མང་ཚོགས་མཐོང་ཐོས་ནང་དུ་ཡིན་ཚིག་གི་ང་ཚོས་ཁྱེད་ལ་རྔ་བ་ཁུལ་ཆུ་ཆེན་རྫོང་གི་ཝན་ལི་ཡུལ་ཚོའི་ཧྲུའུ་ཅི་དང་པོས་མང་ཚོགས་ལ་ཕྱུག་འགྱུར་གྱི་ལམ་བུ་འཚོལ་རོགས་ཞེས་པའི་དཔེ་མཚོན་སྐོར་གླེང་རྒྱུ་ཡིན། རེད། ཐོག་མར་ཡིན་ཚིག་གི་དེ་རིང་གི་དྲ་ལམ་